ཨོ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཁ་ལོར་ད་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ཡིན་ན་རེད། ད་གང་ལྟར་ཁ་སང་ཉི་མ་ཟླ་བ་གཅིག་གཉིས་ཀྱི་སྔོན་ལ་གང་ལྟར་རྒྱ་གར་ནང་ལ་སྣུམ་གྱི་གོང་ཚད་དེ་ཞེ་པོ་ཅིག་འཕར་ཡོང་གི་རེད། ད་སྣུམ་ལབ་ན་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ང་ཚོ་ཡི་ཁ་ལོར་ད་མོ་ཊ་ནང་བླུག་ཡས་ཡིན་ན་རེད། ཨ་ནི་ཁ་སང་སྦག་སྦག་ནང་བླུག་ཡས་ཡིན་ན་རེད། ད་གང་ལྟར་འཕྲུལ་འཁོར་རིགས་ག་རེ་ནང་བླུག་ཡས་རྒྱུ་དེ་འདྲའི་ང་ཚོ་སྣུམ་ཅིག་ཆགས་ཀྱི་ཡོད་བ། ཨིན་ཇི་སྐད་ནས་ཞུས་པ་ན་ཨ་ནི་ཌི་སེལ་ཡིན་ན་རེད། ཨ་ནི་པེ་ཊྲོལ་ལབ་ནས་དེ་འདྲའི་གང་ལྟར་སྣུམ་ཅིག་ཡོད་རེད། འོ་དེ་གི་སྣུམ་དེ་གོང་ཚད་དེ་གང་ལྟར་ད་ལྟའི་ཆར་རྒྱ་གར་ནང་ཞེ་པོ་ཅིག་འཕར་ཡོང་གི་རེད། ད་སྤྱིར་བཏང་དེ་གི་ཁ་ལ་སྣུམ་གྱི་གོང་ཚད་འཕར་ཡས་ལབ་མཁན་དེ་ཁོ་རྒྱ་གར་གཅིག་པོ་གས་ཆགས་ཀྱི་ཡོད་མ་རེད། རྒྱལ་ཁབ་མང་པོ་ནང་དེ་འཕར་གྱི་ཡོད་རེད། ཐ་མ་ནང་བཞིན་ང་ཚོ་ཡར་རྒྱས་ཅན་གྱི་རྒྱལ་ཁབ་དེ་འདྲ་ཨ་རི་ཡིན་ན་རེད། ཨ་ནི་ང་ཚོ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ནང་དེ་འཕར་ཡས་ཀྱི་ད་གནས་སྟངས་ཤིག་ཆགས་འགྲོ་གི་ཡོད་རེད། ད་ཡིན་ན་རྒྱ་གར་ནང་ལ་ཏིག་ག་རེ་སྣུམ་གྱི་གོང་ཚད་འཕར་ཡས་དེ་ཡང་རྒྱལ་ཁབ་གཞན་པ་ལས་ཏིག་གོང་ཚད་དེ་མང་ང་འཕར་ཡས་ཡིན་ན་རེད། ཨ་ནི་ད་ཏིག་གང་ལྟར་ཏིག་ཁ་རོ་ད་གོང་ཚད་ཏིག་ད་མང་ང་སྤྲད་དགོས་མཁན་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱ་གར་ནང་ལ་དེ་འདྲ་གི་གོང་ཚད་མང་ང་སྤྲད་དགོས་རྒྱུ་མཚན་དེ་ཡང་རྒྱ་གར་ཁོ་རང་གི་ཁ་ལ་དེ་འདྲ་གི་དབུས་གཞུང་གི་དེ་འདྲ་གི་ད་ང་ཚོ་ཁྲལ་རྒྱག་སྟངས་ཡིན་ན་རེད། ཨ་ནི་གང་ལྟར་ས་གནས་གཞུང་གི་ཁྲལ་རྒྱག་སྟངས་སྣུམ་གྱི་སྒང་ལ་འོ་དེ་འདྲའི་སྒང་ནས་ཡང་ཏིག་མཐོ་པོ་སྤྲད་དགོས་ཅིག་ད་གང་ལྟར་ཅིག་ཆགས་འགྲོ་གི་ཡོད་རེད། ད་ཡིན་ན་གང་ལྟར་སྣུམ་གྱི་གོང་ཚད་ད་ཁྱོན་ཡོངས་ནས་ད་ཞེ་པོ་འཕར་འགྲོ་ཡས་དེ་ཁོ་རྒྱ་གར་གཅིག་པོ་གས་ཆགས་ཀྱི་ཡོད་མ་རེད། ད་ལྟ་ག་རེ་ཟེར་ང་ཚོ་ཕྱིའི་རྒྱལ་ཁབ་ཡིན་ནའང་རེད། ཨ་ནི་ང་ཚོ་ད་ལྟ་ཡར་རྒྱས་ཅན་གྱི་རྒྱལ་ཁབ་རེད། ཨ་ནི་གང་ལྟར་རྒྱལ་ཁབ་མང་པོ་ནང་དེ་འཕར་ཡས་དེ་ཆགས་འགྲོ་གཅིག་པ་འགྲོ་ཆགས་འགྲོ་གི་ཡོད། ད་ལྟ་དེ་ག་རེ་ཟེར་སྣུམ་གྱི་གོང་ཚད་དེ་ཡར་འཕར་ཡས་དེ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་ང་ཚོ་བརྙན་ཐུང་ནང་ལ་ད་རྡོག་རྡོག་ག་རེ་བཤད་ཡས་རེད་ལབ་ན། ཨ་ནི་སྣུམ་གྱི་གོང་ཚད་དེ་ག་རེ་བྱས་ནས་འཕར་གྱི་ཡོད་རེད། ཨ་ནི་འདི་འཕར་དགོས་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད། ཨ་ནི་འདི་གི་སྣུམ་གྱི་གོང་ཚད་དེ་འཕར་དགོས་ཀྱི་རྒྱབ་ལོགས་ལ་དེ་འདྲ་ཡང་ཆབ་སྲིད་འཁྲབ་མཁན་གྱི་རྒྱལ་ཁབ་སུ་སུ་ཡོད་རེད་ལབ་མཁན་དེ་ད་དེ་རིང་ང་ཚོ་ཡི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་ལྟ་ག་རེ་ཟེར་དེ་རིང་བརྙན་ཐུང་གི་མཇུག་ལ་ང་ཡང་སྐད་ཆ་ག་རེ་ཅིག་བཤད་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟ་ཁ་སང་སྔོན་མ་ད་རྒྱ་ནག་ནང་ལ་དེ་འདྲའི་རྩེད་མོ་རྩེ་མཁན་སྐད་གྲགས་ཆེ་བོ་ཅིག་ད་བུ་མོ་ཅིག་བརླག་ཡིན་པ། ཨ་ནི་ད་ལྟའི་ཆར་མོ་གི་གནས་སྟངས་དེ་ག་འདྲ་རེད། ཨ་ནི་མོ་དེ་ད་ལྟའི་ཆར་ལ་ག་པར་ཡོད་རེད་ལབ་མཁན་དེ་སྒང་ལ་ད་ཐུང་ཐུང་ཞིག་ད་ལྟ་བརྙན་ཐུང་དེ་མཇུག་ལ་བཤད་བསམ་སྟེ། ཨ་ནི་ཚང་མ་བརྙན་ཐུང་མགོ་ནས་རྐུབ་བར་དུ་གཟིགས་ཐུབ་པ་ན་ཏན་ཏན་ཡང་ཁོ་ཕན་ཐོགས་ཡ་ཅིག་ཡོད་བསམ་གྱི་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ལ་བརྩི་གི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ག་ལ་ང་ཚོའི་བརྙན་ཐུང་གི་བརྗོད་གཞི་གཙོ་བོ་འདི། ཨ་ནི་རྒྱ་གར་ནང་ལ་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་གི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ལ་ཨ་ནི་ད་ལྟའི་ཆར་སྣུམ་གྱི་གོང་ཚད་དེ་ག་རེ་བྱས་ནས་འཕར་གྱི་ཡོད་རེད་ལབ་མཁན་དེ་ད་ང་ཚོའི་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་སྣུམ་གྱི་གོང་ཚད་དེ་འཕར་དང་མ་འཕར་ག་འདྲ་ཟ་དགོས་རེད་ཟེར། སྔོན་མ་ད་ང་ཚོ་ནད་ཡམས་དེ་མ་སླེབས་སྔོན་ལ་ཨ་ནི་2020་གི་ཨ་ནི་སྤྱི་ཟླ་ད་གང་ལྟར་དེ་ག་ལ་ད་དང་པོ་དང་དེ་འདྲའི་བར་ད་ལ་སྣུམ་གྱི་གོང་ཚད་དེ་དང་ཨ་ནི་ད་ད་ལྟ་2021་གི་ད་ལྟ་སྤྱི་ཟླ་ད་ག་ལ་དང་པོ་དང་དེ་འདྲའི་བར་ད་སྣུམ་གྱི་གོང་ཚད་ཅིག་བལྟ་བ་ན་རྦད་དེ་ཞེ་རང་ཚོ་ཞེ་པོ་ཅིག་ད་དེ་ཁྱད་པར་ཤོར་གྱི་ཡོད་རེད་བ། ད་སྤྱིར་བཏང་དང་པོ་དེ་ལ་ག་རེ་ཟེར་ནད་ཡམས་ཀྱི་དཀྱིལ་མ་དེ་ལ་ཡང་སྣུམ་གྱི་གོང་ཚད་དེ་འཕར། ད་དེ་ཡང་འཕར་གྱི་རྒྱུ་མཚན་ཅིག་ཡོད་རེད། ཨ་ནི་ད་དེ་གི་རྗེས་ལ་ཡང་གོང་ཚད་དེ་ཆག་འགྲོ་ཡས་དེ་འདྲ་གནས་སྟངས་ཆགས་ཀྱི་རེད་བ། ད་དེ་ཚོ་ཚང་མ་ལ་ཡང་རྒྱུ་མཚན་ཁོ་ལོགས་ཀ་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་རེད་ཟེར། ཨ་ནི་སྣུམ་གྱི་གོང་ཚད་དེ་ག་འདྲ་འཕར་གྱི་རེད། ཨ་ནི་འདི་འཕར་གྱི་རྒྱུ་མཚན་གཙོ་བོ་དེ་ག་པར་ཡོད་ལབ་ཡས་དེ། ད་དང་པོ་ལ་སྣུམ་སྟེར་མཁན་གྱི་རྒྱལ་ཁབ་སུ་སུ་ཡོད་ལབ་མཁན་དེ་ཡིན་གཅིག་གཅིག་གོ་ཚུལ་རེད། དེ་ཅིག་གོ་ཚུལ་བ་ཨ་ནི་ཡང་ང་ཚོ་ག་ལ་སྣུམ་གྱི་གོང་ཚད་འཕར་གྱི་དང་ཨ་ནི་དེ་གི་རྒྱབ་ལོགས་ལ་ཆབ་སྲིད་འཁྲབ་མཁན་སུ་ཡོད་རེད་ལབ་མཁན་དེ་ང་ཚོ་ཡི་དེ་གསལ་བོ་ཞིག་གོ་ཚུལ་རེད། ད་ནམ་རྒྱུན་དུ་ང་ཚོ་སྣུམ་སྟེར་མཁན་དང་ཨ་ནི་སྣུམ་དེ་འདྲའི་གང་ལ་ད་མང་ཤོས་ཀྱི་རྒྱལ་ཁབ་སུ་རེད་ལབ་ན་ང་ཚོ་ལམ་སང་སེམས་ནང་ག་རེ་འཆར་རེད་ཟེར་ན། ཨ་ནི་ཁ་ཆེ་ལུང་པ་དེ་ལམ་སང་སེམས་ནང་འཆར་གྱི་ཡོད་རེད། ད་དེ་འཆར་ན་འགྲིག་གི་འགྲིག་གི་ཡོད། ག་རེ་ཟེར་ན་སྣུམ་མང་ཤོས་ཀྱི་ས་ཆ་དང་སྣུམ་མང་ཤོས་བཏོན་ཐུབ་མཁན་དེ་ཨ་ནི་ཁ་ཆེ་ལུང་པ་དེ་ཆགས་འགྲོ་གི་ཡོད་རེད། ད་དེ་གནད་འགག་དེ་ག་རེ་བྱས་རེད་ཟེར། ཨ་ནི་ཁ་ཆེ་ལུང་པ་ནང་ནས་ད་ཡང་སྣུམ་སྟེར་མཁན་གྱི་དེ་ནས་ཡང་རྒྱལ་ཁབ་ག་ལོ་ད་དེ་འདྲའི་ཚོགས་པ་ཟེར་རྒྱུ་ཚོགས་པ་ཅིག་ཟེར་རྒྱུ་རྒྱལ་ཁབ་ཅིག་ཡོད་རེད། ད་དེའི་མིང་ལ་ག་རེ་ཟེར་ན་ཨོ་པེག་ལབ་ཡིན། ཨོ་པེག་ལབ་མཁན་ཞིག་རེད། ཨོ་པེག་ལབ་ན་ག་རེ་ཟེར་ན། Organization of Petroleum Exporter Country ལབ། ད་ཨེག་སི་པོར་ཊིང་ཀན་ཊི་ལབ་ན་པེ་ཊྲོ་ལི་ཡམ་ལབ་ན་ང་ཚོ་ད་སྣུམ་ལབ་ཀྱི་རེད་བ། ཨ་ནི་ད་ག་རེ་ཟེར། དེ་ཨོ་པེག་ལབ་འདི་ཨོར་ག་ནའི་ཟེ་ཤན་ལབ་འདི་ལ་སོང་ད་དེ་གི་ཚོགས་པ་བྱས། ཨ་ནི་པེ་ཊྲོ་ལི་ཡམ་ཟེར་སྣུམ་མེད་རྒྱུ་གི་ཚོགས་པ། ཨ་ནི་དེ་སྣུམ་བཏོན་ཐུབ་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཨོ་པེག་ལབ་མཁན་དེ་འདྲ་གི་ད་ཚོགས་པ་ཞིག་ཡོད་རེད། དེ་ག་དུས་ཟེར་རེད་ཟེར་ན་1960་ལ་ཟེར། དེའི་ནང་ལ་རྒྱལ་ཁབ་སུ་སུ་ཡོད་རེད་ཟེར་ན་ཨ་ནི་སའུ་ཏི་ཨ་རེ་བྷི་ཡ་རེད། ཨ་ནི་ད་ལྟ་ཨི་རག་རེད། ཨི་རན་རེད། ཨ་ནི་ད་ལྟ་ཁ་ཆེ་ལུང་པ་མང་ཆེ་བ་ཞིག་དེའི་ནང་ལ་འཛུལ་བསྡད་རེད་བ། ཨ་ནི་དེ་གི་རྗེས་ལ་ཡང་དེ་ལ་ག་རེ་ཟེར་ན་ཨོ་པེག་པ་ལ་སི་ལབ་མཁན་ཞིག་སླེབས་རེད། ཨོ་པེག་པ་ལ་སི་ལབ་ན་ག་རེ་ཟེར་ན་ད་པ་ལ་སི་ལབ་ན་ང་ཚོ་བསྡོམས་པ་རེད་བ། དེའི་རྗེས་ལ་ཡང་རྒྱལ་ཁབ་མང་པོ་ཞིག་ད་རྒྱལ་ཁབ་20་ཞིག་འགོ་ནས་དེ་ལ་སླེབས་རེད། དེ་ཚོགས་པ་དེ་ནང་འཛུལ་རེད། དེའི་ནང་ལ་ཆ་བཞག་ན་དཔེར་ན་བྱས་ན་ཨ་ཛར་བྷ་ཇན་ཡོད་རེད། ཨ་ནི་དེ་ནས་མ་ལེ་ཤི་ཡ་འདྲ་བོ་དང་ར་ཤི་ཡ་དེ་འདྲ་རྒྱལ་ཁབ་མང་པོ་ཞིག་དེའི་ནང་ལ་གང་ལྟར་འཛུལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་འདི་ལ་གང་ལྟར་འདིའི་ཚོགས་པ་དེ་མིང་ལ་ད་ཨོ་པེག་པ་ལ་སི་ལབ་ཀྱི་རེད་ད། དེ་གི་ཚོགས་པ་དེ་གི་ད་ཚོགས་པ་ཡིན་ན་དེའི་ནང་ལ་ཡོད་རྒྱལ་ཁབ་དེ་ཚོ་གི་ད་འཛམ་གླིང་ནང་སྣུམ་མང་ཤོས་ཁོང་ཚོ་བཏོན་གྱི་ཡོད། འཛམ་གླིང་ནང་གི་བརྒྱ་ཆ་ནང་ལ་ད་བརྒྱ་ཆ་50་ཞིག་སྣུམ་ཚང་མ་ཁོང་ཚོ་བཏོན་གྱི་ཡོད། ད་དེ་གི་ཨོ་པེག་པ་ལ་སི་ལབ་མཁན་དེ་གི་རྒྱལ་ཁབ་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་སྣུམ་གྱི་གོང་ཚད་འཕར་གྱི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད་ཟེར་ན། ཨ་ནི་དེའི་ཚོགས་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞིག་གིས་ད་ཆབ་སྲིད་འཁྲབ་ཀྱི་ཡོད་རེད་ལབ་ད། ཁོང་ཚོ་ཆབ་སྲིད་ག་འདྲ་འཁྲབ་ཡོད་རེད་ཟེར་ན། ཨ་ནི་ད་ལྟའི་ཆར་འཛམ་གླིང་གི་ཁྲོམ་ར་ནང་ལ་སྣུམ་བཏོན་ཡས་ཀྱི་ད་སྔར་དང་མ་འདྲ་བའི་ཚད་གཞི་ཞིག་ཡོད་རེད་བ། དེ་ཚད་གཞི་དེ་ཁོང་ཚོ་ཉུང་རུ་ཞེ་པོ་བཏང་གི་ཡོད་རེད་ལབ་ད། སྔོན་མ་ད་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་སབ་ལའི་བྱེད་ཀྱི་ཡོད་རེད། སྣུམ་མར་བཏོན་གྱི་ཡོད་རེད་ཁྲོམ་ར་ནང་ལ། ད་དེ་ཁོང་ཚོས་རྦད་དེ་ཉུང་རུ་ཞེ་པོ་བཏང་གི་ཡོད་རེད་ལབ་ད། དེ་ཉུང་རུ་བཏང་ཡ་ན་ག་རེ་ཟེར་ན་རང་བཞིན་ཕ་ཡའི་སྣུམ་དེ་གོང་ཆེ་རུ་འགྲོ་ཡ་དེ་ད་གཏན་འཁེལ་ཚར་རེད་ལ། ད་དེ་ང་ཚོ་སྤྱིར་བཏང་ཚོང་གི་འགྲོ་སྟངས་རོ་དེ་ང་ཚོ་ག་ལ་ག་ཙམ་མགོ་ཚོས་རེད་བ། ག་རེ་ཟེར་ན་ཅ་ལག་ག་ཚོད་ཀྱི་ཁྲོམ་ར་ནང་ཉུང་བ་ཡིན་ན་ཨ་ནི་དེ་ཚོད་ཀྱི་དེའི་ཅ་ལག་དེ་གོང་ཆེ་རུ་ཆགས་ཡ་དེ་ཁོ་རང་བཞིན་གྱི་གནས་སྟངས་ཆགས་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་སའུ་ཏི་ཨ་རེ་བྷི་ཡ་དང་ར་ཤི་ཡ་གཉིས་ཁོང་ཚོ་གི་འགོ་ཁྲིད་བྱས་ཨ་ནི་སྣུམ་བཏོན་ཡ་དེ་སྔར་ལས་དཔེ་ཉུང་རུ་ཞེ་པོ་བཏང་གི་ཡོད་ལ། ད་སབ་ལའི་དེ་དཔེ་ཉུང་རུ་ཞེ་པོ་བཏང་གི་ཡོད་རེད་ལ། ད་རྡོག་རྡོག་ག་རེ་ཟེར་ན་ཁོ་རང་ཚོའི་སྣུམ་གྱི་གོང་ཚད་དེ་ཡར་སྤར་ཡ་གི་ཆེད་དུ། དཔེར་ན་ཆ་བཞག་ཡོད་ན་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་སྣུམ་ལ་ཧང་སང་གི་འབྲེལ་བ་ཆགས་ཀྱི་རེད། ག་རེ་ཟེར་ན་འདི་རྒྱལ་ཁབ་ཕྱུག་པོ་སུ་ཉག་ཡིན་ན་མ་སྣུམ་འདི་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོང་ཚོ་གི་ད་ལྟ་ང་ཚོ་ལོ་གཅིག་ནང་གི་ད་ཁོང་ཚོ་ཡོང་འབབ་ནང་ནས་བརྒྱ་ཆ་45་ཅིག་སྣུམ་གྱིས་སྟེར་གྱི་ཡོད་རེད། སའུ་ཏི་ཨ་རེ་བྷི་ཡ་དེ་ལབ་མཁན་དེ་ལ་རེད་བ། ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ཁོ་རང་གི་ད་རང་བྱུང་གི་ཐོན་ཁུངས་ཡིན་ན་རེད། ཨ་ནི་ཕྱིའི་རྒྱལ་ཁབ་ལ་ཚོང་རྒྱག་ཡ་ཕྱིའི་རྒྱལ་ཁབ་ལ་ཅ་ལག་དབོར་ཡ་ནང་ནས་བརྒྱ་ཆ་90་དེ་སྣུམ་ཆགས་ཀྱི་རེད། ད་སའུ་ཏི་ཨ་རེ་བྷི་ཡ་རེད་བ། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཁ་ཆེ་ལུང་པ་མང་པོ་ཞིག་ཁ་ཆེ་རྒྱལ་ཁབ་མང་པོ་ཞིག་ཁོང་ཚོ་གི་རང་བྱུང་གི་ཐོན་ཁུངས་ཡག་ཤོས་ཨ་ནི་ག་རེ་ཁོ་རང་ཚོའི་ཡོང་འབབ་ཆེ་ཤོས་དེ་སྣུམ་ཆགས་ཀྱི་ཡོད། དེ་གཅིག་པ་གཅིག་རྐྱང་ཕར་ཕྱོགས་ལ་ར་ཤི་ཡ་ཡིན་ན་སྣུམ་དེ་ཧང་སང་གལ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་དེའི་གོ་སྐབས་དེ་ཟིན་རྗེས་ཨ་ནི་ཡང་ད་ག་རེ་ཟ། ཁྲོམ་ར་ནང་ལ་སྣུམ་དེ་ཉུང་རུ་ཞེ་པོ་བཏང་གི་རེད། སྔར་དང་མ་འདྲ་བའི། དེ་འདྲ་སོང་ཙང་ཨ་ནི་ཕར་སྣུམ་ག་ཚོད་ཉུང་བ་ཡོད་པ་ཡིན་ན་ཨ་ནི་དེ་ཚོད་ཀྱི་དེའི་གོང་དེ་ཡར་འཕར་ཡོང་གི་ཡོད། དེ་ད་ལྟའི་ཆ་ལ་ཁོང་ཚོ་གི་དེ་འདྲའི་ད་ཨོ་པེག་ལབ་མཁན་གྱི་རྒྱལ་ཁབ་ཚོ་གི་ད་འཆར་གཞི་འདིང་སྟངས་ཡིན་ན་རེད། ཨ་ནི་ཁོ་ཚོ་གི་ཁོ་རང་ཚོ་སྣུམ་དེ་གོང་ཚད་ག་འདྲ་སེ་སྤར་དགོས་འདུག་ལབ་མཁན་གྱི་ད་ཆབ་སྲིད་འཁྲབ་སྟངས་དེ་འདྲ་རེད་ལབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་ད་དེ་གི་ཨ་རིའི་སྲིད་འཛིན་བའི་ཌེན་ཡིན་ན་རེད། ཁ་ད་རྒྱལ་ཁབ་མང་པོ་ཞིག་ཁོང་ཚོ་ལ་ད་དེ་ལབ་ཀྱི་ཡོད་རེད། དེ་བྱེད་སྟངས་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ཨ་ནི་དེ་དུས་སུ་འགྱུར་བ་བཏང་དགོས་རེད། སྔར་དང་མ་འདྲ་བའི་དེ་འདྲ་བྱེད་ཡས་ཡོད་མ་རེད། ད་སྣུམ་གྱི་ཁ་ལ་ད་ཁྲོམ་ར་ནང་བལྟས་སྟངས་ད་ག་རང་བྱེད་དགོས་རེད། ཁོ་ཚོ་སྐད་ཆ་ཅིག་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དང་ཨ་ནི་ཨ་རི་ལབ་མཁན་དེ་ཁོ་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད། ཨ་ནི་ཁོ་རང་གཉིས་གྲོགས་པོ་ཞིག་རེད། རྒྱལ་ཁབ་ཕན་ཚུན་བར་གྲོགས་པོ་ཡིན་པའི་རྒྱལ་ཁབ་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ཁོ་གཉིས་ཀྱི་འབྲེལ་བ་ནང་ག་ལ་གང་ལྟར་སྡུག་ཅག་ཆགས་ཡོད་གནས་སྟངས་ཆགས་ཀྱི་རེད། ག་རེ་ཟེར་ན་སའུ་ཏི་ཨ་རེ་བྷི་ཡ་དང་ར་ཤི་ཡ་ཁོ་ཚོ་བྱེད་སྟངས་དེ་དཔེ་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་ཡོད་རེད། སྣུམ་གྱི་གོང་ཚད་སྤར་ཡ་ཆེད་དུ། དེ་གཅིག་ཆགས་ཀྱི་ཡོད་རེད། ད་གནད་འགག་དེ་ག་རེ་མགོ་ཚོས་ལབ་ཟེར་ན་ཨ་ནི་ད་ར་ཤི་ཡ་ནས་འགོ་ཁྲིད་ཨ་ནི་སའུ་ཏི་ཨ་རེ་བྷི་ཡ་དེ་འདྲའི་ཨོ་པེག་ལབ་མཁན་ནང་ལ་རྒྱལ་ཁབ་ཡོད་རྒྱུ་དེ་གི་བྱེད་སྟངས་དེ་ཆགས་པ་ཡིན་ན། ཨ་ནི་ད་དེ་ལ་ཁས་ལེན་ལོག་མཁན་ཡིན་ན་རེད། ཨ་ནི་དེ་ལ་ཕར་ག་ལ་ད་ང་ཚོ་གི་འགྲན་བསྡུར་བྱེད་མཁན་གྱི་ཡང་རྒྱལ་ཁབ་དྲུག་ཅིག་ཡོང་གི་ཡོད་རེད། རྡོག་རྡོག་རྒྱལ་ཁབ་དྲུག་དེ་ག་རེ་བྱས་འཆར་གཞི་འདིང་གི་རེད་ཟེར་ན་ཨ་ནི་ཁོང་ཚོ་གི་སྣུམ་གྱི་སྒང་ལ་དེ་འདྲའི་འཆར་གཞི་འདིང་གི་ཡིན་ན་ཨ་ནི་ང་ཚོ་ཡིན་ན་འཆར་གཞི་འདིང་བྱས་ཁོ་ཚོ་ཏག་ཏག་བཟོ་རེད་ལབ་མཁན་ཅིག་ད་ལྟའི་ཆ་ལ་དེ་དཔེ་གསལ་པོ་ཐོན་གྱི་ཡོད་རེད། ད་དེ་རྒྱལ་ཁབ་དྲུག་དེ་སུ་ཆགས་ཡོད་རེད་ཟེར་ན། ཨ་རི། ཨ་ནི་དབྱིན་ཇི། ལྷོ་ཀོ་རི་ཡ། འཇར་པན། རྒྱ་གར། རྒྱ་ནག་འོ་དེ་རྒྱལ་ཁབ་དྲུག་དེ་མཉམ་དུ་འཛོམས་བྱས་ཨ་ནི་ཁོང་ཚོ་ངོས་ནས་འཆར་གཞི་ཞིག་བཏིང་གི་རེད་ད། ཁོ་ཚོ་ངོས་ནས་འཆར་གཞི་ག་རེ་བཏིང་གི་རེད་ཟེར་ན་ཨ་ནི། རྒྱལ་ཁབ་སུ་ཞིག་ཡིན་པ་ན་སོ་སོ་ཚང་མ་ལ་སྣུམ་དེ་འདྲ་ཅིག་ཉར་བསྡད་ཡ་རེད། སྣུམ་དེ་ག་རེ་ཟེར་ན་རྦད་རྟག་པར་བེད་སྤྱོད་བཏང་གི་ཡོད་མ་རེད། དེ་སྣུམ་དེ་ག་རེ་ཟེར་ན་ང་ཚོ་དང་མ་སོང་འདི་རེད་ད། འབྲུ་རིགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྦད་དེ་ཕའི་བསགས་བྱས་བཞག་གི་རེད་འདུག་བ། དེ་སྣུམ་དེ་བསགས་ཀྱི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་མཚམས་མཚམས་རྦད་དེ་དེ་འདྲའི་གནས་སྟངས་དཔེ་ཞེད་སྣང་ཚ་བོ་རེད། ཨ་ནི་དམག་ཤོར་རེད། ད་དེ་འདྲའི་གནས་སྐབས་ལ་ཨ་ནི་དེ་སྣུམ་དེ་གཞི་ནས་ཁོ་ཚོ་བེད་སྤྱོད་བཏང་གི་ཡོད་རེད། ད་དེ་ང་ཚོ་དང་མ་སོང་ན་ག་ལ་རེད་ད་དེ་རེད། འབྲུ་རིགས་ཡིན་ནའང་རེད། ཨ་ནི་ང་ཚོ་ཡི་ད་དེ་ཁ་ལག་ཡག་པོ་དེ་ཚོ་ད་བསགས་བྱས་དཔེར་ན་དབྱར་ཁ་དེ་བསགས་བྱས་དགུན་ཁ་ཟ་ཡ་འདྲ་བོ་དང་དེ་འདྲའི་ང་ཚོ་གནས་སྟངས་ཆགས་ཀྱི་ཡོད་རེད་བ། མ་འོངས་པ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡོད་སྐབས་སུ་ཨ་ནི་དེ་བཏང་གི་ཡིན་ལབ་ཡ་འདྲ་བོ། ཨ་ནི་ང་ཚོ་པེ་ཤག་དེ་བསགས་བྱས་ཨ་ནི་པེ་ཤག་དེ་ད་མ་འོངས་པ་ང་ཚོ་དུས་ཚོད་དེ་འདྲ་ཞིག་ལ་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ཨ་ནི་ང་ཚོ་བཏང་གི་ཡིན་ལབ་མཁན་དེ་འདྲ་ཞིག་ད་ང་ཚོ་ནམ་རྒྱུན་གསོག་འཇོག་བྱས་དེ་འདྲ་ཞིག་ཡོད་རེད་བ། འོ་དེ་གཅིག་པ་གཅིག་རྐྱང་རྒྱལ་ཁབ་ཚང་མ་ལ་ཡོད་རེད་དེ། ཨ་རི་ཡིན་ནའང་རེད། ཨ་ནི་རྒྱ་གར་ཡིན་ནའང་རེད། རྒྱ་ནག་དེ་ཚོ་ཚང་མ་ཡིས་སོ་སོ་གི་སྣུམ་གང་ལ་གང་འཚམ་ཅིག་བསགས་ནས་བཞག་ཡོད་རེད། ད་དེ་ད་ནམ་རྒྱུན་ང་ཚོ་བཙོང་ཡ་ཡིན་ནའང་རེད། ཉི་མ་ཉི་མ་ལ་བཙོང་ཡ་དེ་དང་འབྲེལ་བ་ཁོ་ན་ཡོད་མ་རེད། དེ་སྣུམ་དེ་རྦད་དེ་ཕར་བསགས་བཞག་ཨ་ནི་རྗེས་ལ་དུས་ཚོད་གཉན་འཕྲང་ཅན་འདྲ་བོ་དང་དུས་ཚོད་ག་ཡ་དཔེར་ན་ཞེད་སྣང་ཚ་བོ་དམག་ཤོར་ཡ་དུས་ཚོད་རེད། ཨ་ནི་སྣུམ་རྦད་དེ་འགག་འགྲོ་ཡ་དུས་ཚོད་སྐབས་སུ་ཨ་ནི་གཞི་ནས་བེད་སྤྱོད་བཏང་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་སྣུམ་དེ་ད་ལྟའི་ཆ་ལ་ད་ཨ་རི་ནས་བརྩིས་པའི་རྒྱལ་ཁབ་མང་པོ་ཞིག་ད་བཏང་གི་ཡིན་ལབ་རེད་ད། ཁྲོམ་རར་མར་བཏང་གི་ཡིན་ལབ་རེད། དེ་བཏང་གི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁོང་ཚོ་སྣུམ་དེ་བཏང་བ་ཡིན་ན་ཨ་ནི་ཕར་སྣུམ་གྱི་ག་ལ་ད་གྲངས་ཚད་ཡིན་ན་རེད། ཨ་ནི་དེ་སྣུམ་གྱི་ད་དེ་གི་ མང་ཉུང་དེ་རྦད་མང་ང་ཆགས་འགྲོ་རེད་བ། མང་ང་ཆགས་པ་ཨ་ནི་གོང་ཚད་དེ་མར་ཆག་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་ནས་འགོ་ཁྲིད་བྱས་ཨ་ནི་རྒྱལ་ཁབ་དྲུག་ཅུ་ལྔ་ནས་ད་དེ་ཁོ་རང་ཚོ་བསགས་བཞག་རྒྱུ་སྣུམ་དེ་ནི་མར་ད་བཏང་གི་ཡིན་ལབ་ཡ་རེད། སྤྱིར་བཏང་དེ་ཧང་སང་སྐྱེན་པོ་ཆགས་ཡོད་རེད། སོ་སོ་བསགས་བཞག་རྒྱུ་སྣུམ་དེ་ནི་བཏང་ཡ་དེ་ག་རེ་ཟེར་ན་དེ་དཔེ་གལ་ཆེ་ཞེ་པོ་ཅིག་ཉར་གྱི་ཡོད་རེད་བ། བྱས་ཙང་དེ་ད་ག་ད་ག་ཁོ་ཚོ་བཏང་གི་ཡོད་མ་རེད། ཡིན་ན་ད་ལྟའི་ཆ་ལ་ད་ཨོ་པེག་ལབ་མཁན་རྒྱལ་ཁབ་ནང་ག་རེ་ཟེར་དེ་གི་ཚོགས་པ་ནང་ཡོད་རྒྱུ་རྒྱལ་ཁབ་དེ་བྱེད་སྟངས་ལ་བརྟེན་བྱས་ཨ་ནི་ཁོ་ཚོ་ངོས་ནས་ཡང་ད་རྒྱལ་ཁབ་དྲུག་དེ་མར་རྦད་དེ། སོ་སོ་ཡི་བསགས་བཞག་རྒྱུ་སྣུམ་དེ་བཏོན་བྱས་ཨ་ནི་ཁོ་ཚོ་ཏག་ཏག་ཁ་གཏད་བཅག་ཡ་ད་ལྟའི་ཆ་ལ་འཆར་གཞི་དེ་འདྲ་བཏིང་གི་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་ཁོ་ཚོ་ཡི་བསགས་བཞག་རྒྱུ་སྣུམ་དེ་མར་ཁྲོམ་ར་ནང་བཏོན་པ་ཡིན་ན་ཁོ་རང་བཞིན་ཕར་སྣུམ་དེ་མང་པོ་ཆགས་ཀྱི་རེད་བ། ཨ་ནི་མང་པོ་ཆགས་པ་ན་རང་བཞིན་ཕ་གིར་སྣུམ་གྱི་གོང་ཚད་དེ་ཆག་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་ཁོ་ཚོ་ད་ལྟའི་ཆ་ལ་ད་དེ་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེ་ཁ་སང་དཔེ་གསལ་པོ་ཞེ་པོ་ལབ་ཡོད་རེད། From the U.S. Strategic Petroleum Reserve to help provide the supply we need as we recover from this pandemic. In addition, I brought together other nations to contribute to the solution. India, Japan, the Republic of Korea, and the United Kingdom have agreed to release additional oil from their reserves, and China may do more as well. This coordinated action will help us deal with the lack of supply, which in turn helps ease prices. ག་རེ་བཤད་སྙིང་བྲོ་སོང་ལབ་ན་ཨ་ནི་ད་ཁ་སང་སྔོན་མ་ད་རྒྱ་ནག་གི་དེ་འདྲ་གི་ད་རྒྱལ་སྤྱིའི་ནང་ལ་རྩེད་མོ་རྩེ་ཐུབ་མཁན་གྱི་དེ་འདྲ་བུ་མོ་སྐད་གྲགས་ཆེ་བོ་ཅིག་བརླག་འགྲོ་ཡིན་པ། ད་རྒྱ་ནག་གི་དེ་སྔོན་མ་གི་ཁ་ལ་ད་ང་ཚོ་ཡི་སྲིད་འཛིན་སྲིད་བློན་ཟུར་པ་ཅིག་ལ་མོ་ཡིས་དེ་འདྲ་སྐྱོན་བརྗོད་བྱས་བྱས་ད་ང་ལ་ད་ལྟ་སྲིད་བློན་དེ་གི་ཁ་ལ་ད་མོ་ལ་ཏིས་ཁ་ལ་དེ་འདྲ་བཙན་གཡེམ་བྱས་ཡིན་ན་རེད། ཨ་ནི་དེ་འདྲ་གི་སྡིགས་ར་མང་པོ་ཞིག་བསྐུལ་སོང་། དེ་འདྲ་ལབ་པ་ལ་བརྟེན་བྱས་མོ་བདུན་ཕྲག་གཉིས་གསུམ་ཅིག་བརླག་རེད་བ། ཨ་ནི་དེ་གི་བརླག་ག་རྒྱུ་མཚན་ལ་བརྟེན་བྱས་ཨ་ནི་བས་རྒྱལ་སྤྱིའི་གི་དེ་འདྲ་གསར་འགྱུར་ཆེ་ཁག་ཡིན་ན་རེད། ཨ་ནི་དེ་འདྲ་གི་རྒྱལ་སྤྱིའི་རྩེད་འགྲན་པ་ཡིན་ན་རེད། ཨ་ནི་དེ་བས་དམིགས་བསལ་གི་ད་མོ་རང་གི་རྩེད་མོ་རྩེ་ས་གི་དེ་ག་རེ་ཚོགས་པ་དེའི་ནང་ལ་ད་མོ་ལ་བས་དེ་འདྲའི་སེམས་ཁྲལ་ཞེ་པོ་བྱས་ཡིན་ན་རེད། ཨ་ནི་རྒྱ་ནག་ལ་དེ་འདྲ་གི་ད་གང་ལྟར་ཁ་ལོ་དྲི་བ་མང་པོ་ཞིག་སླེབས་རེད་ཁ་སང་སྔོན་མ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁ་སང་སྔོན་མ་རྒྱ་ནག་ངོས་ནས་ཡང་དེ་འདྲ་གི་ད་མོ་ད་ལྟའི་ཆ་ལ་བདེ་པོ་བདེ་རྐྱང་རེད། ཨ་ནི་མོ་དཔེ་ཡག་པོ་ཡོད་རེད་ཟེར་དེ་འདྲ་གི་ད་བརྙན་ཐུང་གཉིས་གསུམ་ཅིག་བསྟན་རེད། དང་པོ་དེ་ག་པར་བསྟན་ལབ་ན་ཨ་ནི་མོ་དཔེ་དེ་དེ་འདྲའི་ཁ་ལོ་ད་མོ་རང་གི་གྲོགས་པོ་དང་གྲོགས་མོ་མང་པོ་ཞིག་མཉམ་དུ་ཁ་ལག་ཟ་ཡས་དེ་འདྲའི་བརྙན་ཐུང་ཅིག་བསྟན་རེད། ཨ་ནི་དེ་གི་རྗེས་ལ་མོ་ཡང་ད་ཏིག་ཁ་ལོ་ད་ང་ཚོ་མཛད་སྒོ་ཆེ་བོ་དེ་འདྲ་རྩེད་མོ་རྩེ་ས་དེ་འདྲའི་མཛད་སྒོ་ཆེ་བོ་ཅིག་ལ་ཡོང་བྱས་ཨ་ནི་དེ་འདྲའི་གི་སྤུ་གུ་མང་པོ་ཞིག་ལ་དེ་འདྲའི་ད་ཐུག་གི་རོགས་ཅིག་བརྙན་ཐུང་ཅིག་ཁོ་ཚོ་བསྟན་རེད། རྒྱ་ནག་ངོས་ནས། ཨ་ནི་དེ་གི་རྗེས་ལ་ད་དེ་གི་ད་ང་ཚོ་དེ་ལ་གོ་ར་བ། འཛམ་གླིང་གི་དེ་འདྲའི་རྩེད་འགྲན་དེ་འདྲ་ད་མོ་རང་གི་རྩེད་མོ་བྱེད་ཡ་རོ་ཊེ་ནིས་བོལ་ལབ་མཁན་གྱི་དེ་འདྲའི་གི་ཚོགས་པ་གི་ཚོགས་གཙོ་དེ་དང་མོ་རང་མཉམ་དུ་དེ་འདྲའི་གི་ད་ང་ཚོ་བརྙན་ཐུང་འདི་གིས་བྱས་ད་དེ་འདྲའི་སྐར་མ་30་ཙམ་ཅིག་ད་བི་ཌི་ཡོ་ཁོལ་བྱས། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་ངོས་ནས་ད་མོ་ཐང་མ་ཐང་རྐྱང་རེད། ཨ་ནི་མོ་བདེ་པོ་རེད་ཟེར་དེ་འདྲའི་གི་ད་བརྙན་ཐུང་གསུམ་ཙམ་ཞིག་བསྟན་བསྟན་རེད་བ། ད་དེ་ག་ལ་གང་འཚམ་ད་ལྟའི་ཆ་ལ་མོ་གི་ད་དཀའ་ངལ་ཡིན་ན་རེད། དེ་མ་ཏིག་འཇགས་པ་ད་ཏིག་མ་འཇགས་པ་འདྲ་ཆགས་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་སྐད་ཆ་ཞིག་ག་རེ་བྱེད་རེད་ཟེར་ན་མོ་ད་ལྟའི་ཆ་ལ་བདེ་པོ་བསྡད་དང་ད་རྒྱ་ནག་བསྟན་ཐུབ་ཀྱི་ཡོད་པ་ཡིན་ན་ད་གང་ལྟར་མོ་ལ་དཀའ་ངལ་ཡོད་རྒྱུ་དེ་ད་རུང་ཡང་རྒྱ་ནག་ངོས་ནས་ད་དེ་འདྲ་གི་གཙང་མ་ཞིག་བཟོ་ཐུབ་ཀྱི་མི་འདུག་ལབ། མོ་ལ་དཀའ་ངལ་ག་རེ་བྱུང་ལབ་ན་ཨ་ནི་ཁ་སང་སྔ་མ་མོ་ཡིས་ལབ་རེད་བ། ང་ལ་དེ་འདྲ་སྔོན་མ་གི་དེ་འདྲ་དམར་ཤོག་ཚོགས་པ་གི་སྲིད་བློན་ཟུར་པ་ངོས་ནས་དཔེ་དེ་དེ་འདྲ་གི་ལས་འབྲས་བྱེད་དགོས་ཡས་ཉེ་རོ་དང་ཨ་ནི་དེ་འདྲའི་སྐད་ཆ་ཞེད་སྣང་ཚ་པོ་མང་པོ་ཞིག་ལབ་སོང་ཟེར་དེ་འདྲ་གི་ད་མོ་གི་སྐྱོན་བརྗོད་བྱས་རེད་བ། འོ་སྐྱོན་བརྗོད་བྱས་པ་ནང་ལྟར་གི་དེ་ལ་དེ་འདྲ་གི་ཁྲིམས་གཏུག་ས་དང་ཨ་ནི་དེ་འདྲ་གི་གཙང་མ་བཟོ་ས་ཞིག་གང་ཡང་མི་འདུག་ཟེར་ད་ལྟའི་ཆ་ལ་སྐྱོན་བརྗོད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་གི་གནས་སྟངས་དེ་ད་ལྟའི་ཆ་ལ་དེ་འདྲ་ཞིག་ཆགས་ཤག་དེ་བྱས་ཨ་ནི་ད་ཏིང་ཁ་ལ་ངའི་བརྙན་ཐུང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་ལ་ག་ལེ་བྱས་ག་བྱ་ཡིན། ཨ་ནི་དེ་དུས་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་གནང་།